ཐོག་མ་དེ་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་དང་ནི་ང་རང་ཚོ་འདིར་ཆིབས་བསྒྱུར་གནང་ནས་ཡོད་པའི་ད་གཞུང་རྒྱ་མ་བའི་དབང་ཕྱུག་དགེ་བའི་བཤེས་གཉེན་རྣམ་པ་རེད། དེ་ག་ནང་བཞིན་ད་ང་རང་ཚོ་ཆོས་གྲོགས་རྒན་གཞོན་བར་གསུམ་ཚང་མ་ལ་ཡང་ནི་དགོང་དྲོ་བདེ་ལེགས་ཞུས་ནས་ཞུ་ཡ་ཡིན། དེ་ནས་ད་ངས་ཀྱི་ད་ཞུ་ཡ་དེ་སྐྱབས་འཇུག་གི་རིམ་པ་དེ་རེད། ད་ང་ཚོ་དེ་ད་རིང་འདུས་དགོས་ཡ་གི་རྒྱུ་མཚན་འདི་ད་ཁ་སང་ཉི་མ་ནས་བྱས་བྱས་བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ག་ནང་བཞིན་སྒྲོལ་ཆོག་ཚོགས་པ་རེད། དེ་ག་ནང་བཞིན་ང་ཚོ་ད་དེ་བ་སེ་ར་བྱེས་ཆོས་ཚོགས་རེད། མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭའི་ཞབས་རིམ་གྱི་ཆེད་དུ་ཨ་ནི་དེ་དུས་ཚོད་ནམ་ཡིན་ལ་ད་གོ་སྐབས་གང་བྱུང་ལ་ཨ་ནི་དེ་འདྲས་ཞབས་རིམ་དེ་འདྲས་བྱས་ནས་ད་ཚོགས་དང་ཚོགས་བཞིན་པ་དེ་འདྲས་ཆགས་ཡོད་རེད། དེ་འདྲས་ཡིན་དུས་ད་ད་རིང་སེ་ར་བྱེས་ཆོས་ཚོགས་ཀྱི་གཟའ་ཟླ་བའི་ཉིན་མོ་དེ་ནམ་ཞག་རྒྱུན་ལྡན་ནས་ཆོས་ཚོགས་ལ་གནང་གི་ཡོད་པ་ཡིན་དུས་ད་འདི་ཕ་གའི་ང་རང་ཚོ་མི་རྩ་བའི་ནམ་ཞག་རྒྱུན་ལྡན་ནས་ཕེབས་བསྡད་མཁན་ང་རང་ཚོ་གང་ལ་གང་འཚམ་ཅིག་ཡོད་རེད་དེ། ད་སྡེ་བ་ནང་དེ་འདྲ་ཅིག་ཡིན་ན་ཨ་ནི་མི་འདུ་འཛོམས་ཆེ་བ་དང་ཨ་ནི་ཞབས་རིམ་ད་གནད་སྨིན་ཡག་པོ་ཡོང་ཐུབ་ཡ་ལ་ཨ་ནི་ཅིག་དགེ་མཚན་ཆེ་འདུག་ཟེར་ནས་འདི་འདྲ་ཡིན་དུས་དེའི་གོ་སྒྲིག་གནང་གི་ཡོད་པ་ཡིན་དུས་ང་ཚོ་དེ་ལ་མཉམ་ཞུགས་ཞུ་གི་ཡིན་ཟེར་བྱས་བྱས་འོ་དེ་འདྲ་ཟེར་གནང་བ་རེད། ཨ་ནི་མི་འདུ་འཛོམས་གང་ལ་ཆེན་པོ་ཕེབས་ཤག་རྣམ་པ་ཚོ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་གང་གས་ད་ཚང་མས་མཁྱེན་ཡོད་ད་ཡིད་བཞིན་ནོར་བུ་ཨ་མེ་རི་ཀའི་ས་ཐོག་ལ་ད་ཁ་སང་ཆིབས་བསྒྱུར་གནང་གྲུབ་པ་བྱས་དེ་འདྲས་རེད། རྣམ་པ་ཚོ་མང་པོ་ཅིག་གིས་ཕ་གའི་གནམ་ཐང་རེད། དེ་ག་ནང་བཞིན་མགྲོན་ཁང་འོ་དེ་བར་ཕེབས་བྱས་སེར་སྦྲེང་སྒྲིག་ཡ་དང་ཨ་ནི་ཕེབས་བསུའི་སྣེ་ལེན་ཧ་ལས་པའི་གི་ག་ཟེར་དགོས་རེད། གཟབ་རྒྱས་དེ་འདྲས་བྱས་གནང་ཤག་ང་རང་ཚོ་མང་པོ་ཅིག་གསུང་གི་འདུག་ཕ་གིར་ཕེབས་པ་ཡིན་ཏེ་ཡིད་བཞིན་ནོར་བུ་ཞལ་མཇལ་མ་སོང་། འོ་དེ་འདྲས་བྱས་བྱས་ཁ་ཤས་ཡང་ཏོག་ཐུགས་ལ་ཡ་ག་ཟེར་དགོས་རེད། དེ་འདྲས་ཐུགས་ཆུང་ཆུང་གནང་མཁན་དེ་འདྲས་ཡོང་གི་འདུག་འདི་རྩ་ནས་གནང་དགོས་ཡ་ཡོད་མ་རེད། ད་ད་རིང་ང་རང་ཚོ་ཕ་གིར་མཉམ་དུ་ཕེབས་བྱས་ང་རང་ཚོའི་གི་ད་ཅིག་དེ་ཡོད་བསྡད་མཁན་གྱི་མི་མང་ཚོ་གི་འོ་ག་ཟེར་དགོས་རེད། གོང་བུའི་ནུས་པ་རེད་བ། གང་ལྟར་ཕ་གིར་ཆིབས་བསྒྱུར་གནང་བྱས་ཕ་གིར་གོང་བུའི་ནུས་པ་དེ་བཏོན་ནས་ད་གང་གས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཆེ་བསྟོད་དང་དེ་ག་ནང་བཞིན་ང་རང་ཚོ་ཕེབས་བསུ་ལ་བཅར་ཐུབ་པ་དེ་ག་རང་ཞེ་པོ་ཅིག་གི་ང་རང་ཚོ་གཟི་བརྗིད་ཆེན་པོ་རེད་ཟེར་བྱས་བྱས་ནིའུ་ཡོག་གི་མི་མང་ཚོ་ར་ཡི་དར་མ་ལ་ཞེ་པོ་ཅིག་ཕེབས་ཤག་ང་ཚོ་དེ་སྤྱང་པོ་བྱས་བྱས་ནིའུ་ཇེར་སི་གནམ་ཐང་ལ་ཕར་བཅར་ཡིན། ཞལ་མཇལ་ཞལ་མཇལ་ཡག་པོ་ཞེ་དྲག་རག་སོང་། ད་ཡིན་ན་ཡང་ད་གལ་ཆེ་ཤོས་དེ་ད་རིང་ཡིད་བཞིན་ནོར་བུ་དེ་ཕེབས་ཡ་དེ། ཞབས་པུས་སྨན་བཅོས་ཀྱི་ཆེད་དུ་ཕེབས་པ་རེད། ང་ཚོ་འདི་ནང་ལོགས་ལ་སྤྱིར་བཏང་མི་ཚོ་ག་ཟེར་དགོས་རེད། རེ་རེ་ཐུག་དུས་ཙམ་པ་ནས་མི་རེ་རེ་གི་བསམ་ཚུལ་རེ་རེ་བཤད་ཀྱི་འདུག་ཁ་ཤས་ནི་རྦད་དེ་ཉི་མ་ཉི་ཤུ་རྩ་གྲངས་ཀྱི་འཆར་གཞི་གང་ག་མཁྱེན་པ་ནང་བཞིན་བྱས་བྱས་བཀའ་མོལ་གནང་མཁན་འདུག་ཁ་ཤས་ཀྱིས་ནི་ཡང་སོ་སོ་སོས་ཅིག་ག་ཟེར་དགོས་རེད། ཅིག་ལུང་བསྟན་རྒྱག་མཁན་ཡོད་པ་འདྲ་བོ་རེད་བྱས་བྱས་ཡང་འགྲེལ་བཤད་རྒྱག་མཁན་དེ་འདྲས་འདུག་ད་གང་ལྟར་དེ་འདྲ་བར་དུ་ལ་གསལ་པོ་བྱས་བྱས་ནས་གོང་ནས་མར་བཀའ་གནང་བཞག་པ་ཅིག་གང་ཡང་ཡོད་མ་རེད། ད་ཞབས་པུས་སྨན་བཅོས་གནང་ཡ་ཡིན་པ་ཅིག་ཚང་མས་མཁྱེན་གྱི་ཡོད་རེད། འོ་ད་དེ་ག་རང་རེད། དེ་འདྲས་ཡིན་དུས་ཙམ་པ་ནས་ད་ཁོ་འགྲོ་སྟངས་གཞི་བཟུང་བྱས་བྱས་ནས་ཐོག་མར་ཁོ་སྨན་བཅོས་སྨན་པའི་གི་བརྟག་དཔྱད་གནང་ཡ་དང་ཨ་ནི་དེ་ནས་སྨན་པའི་གི་སྔོན་འགྲོ་གི་སྨན་བཏང་དགོས་ཡ་དང་དེ་ནས་ཨ་ནི་དུས་ཚོད་རན་པོ་ཅིག་ལ་ཡ་ཨ་ནི་གཤག་བཅོས་གནང་དགོས་ཀྱི་ཡོད་ན་རེད། ཁབ་སྐྱོན་དགོས་ཀྱི་ཡོད་པ་ཡིན་ན་རེད། ད་སྨན་པའི་གི་ཕ་གའི་ག་ཟེར་དགོས་རེད། ཡིད་བཞིན་ནོར་བུའི་སྐུ་ཡི་བབས་དང་གང་ག་ལ་བལྟས་བྱས་ནས་གང་ལྟར་ད་སྨན་བཅོས་ཀྱི་ཚད་མཐོ་ཤོས་དེ་གནང་གི་ཡོད་པ་དེ་ད་ཏན་ཏན་ཐག་ཆོད་བསྡད་པ་དེ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་གང་གས་ག་རེ་བྱེད་དགོས་རེད་ཟེར་ན། བླ་མ་ཡིད་བཞིན་ནོར་བུ་དེ་ང་རང་ཚོ་གང་གའི་སྤྱི་མཐུན་གྱི་བསོད་ནམས་ཀྱི་ལས་དབང་ལ་བརྟེན་ནས་གྲུབ་བཞག་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་སྤྱི་མཐུན་གྱི་བསོད་ནམས་བསགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་གི་ང་རང་ཚོ་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ནི་ང་རང་ཚོ་གང་ག་ཚུར་འཛོམས་བྱས་ནས་མཉམ་དུ་ལ་ཡ་དེ་འདྲ་བྱས་ནས་བསྔོ་བ་སྨོན་ལམ་གནང་ཡ་དང་ཡིད་བཞིན་ནོར་བུའི་སྐུ་ཕྱྭའི་ཞབས་རིམ་དེ་འདྲ་བྱས་བྱས་ང་རང་ཚོ་སྒྲུབ་ཡ་དེ་ཏན་ཏན་ད་ཡིད་བཞིན་ནོར་བུ་ལ་ཡ། ཞབས་པུས་སྨན་བཅོས་འདིས་མཚོན་པའི་སྐུ་ཕྱྭའི་ཞབས་རིམ་ག་ཟེར་དགོས་རེད། ང་རང་ཚོ་གི་ད་ཚད་དང་ལྡན་པ་ཚད་མཐོ་ཤོས་ཅིག་ལ་ང་རང་ཚོ་ཕུལ་གྱི་ཡོད་རེད་བསམ་བསམ། འོ་ངས་དེ་འདྲའི་ཡིད་ཆེས་བྱེད་ཀྱི་ཡོད། ང་རང་ཚོ་ཙམ་མ་རེད། དེ་ག་ནང་བཞིན་ཡུལ་ལུང་གཞན་ནང་བཞིན་རྒྱ་གར་བལ་ཡུལ་བོད་ཡོངས་སུ་རྫོགས་པ་ནས་ད་ད་རིང་དུས་ཚོད་འདི་ལ་ རྒྱལ་བ་ཡིད་བཞིན་ནོར་བུས་ད་ཅིག་སྨན་བཅོས་ཀྱི་ཡག་པོ་ཡོང་ཡ་ཆེད་དུ་གང་གིས་ཀྱི་འོ་ད་ཐུགས་ཀྱི་འདུན་པ་དེ་མ་སོང་ན་ཤུགས་ཆེན་པོ་ཞིག་བཏང་བྱས་འོ་འདི་འདྲ་བྱས་ནས་ཞབས་རིམ་སྒྲུབ་དང་སྒྲུབ་བཞིན་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་ས་གནས་ས་ཐོག་བསྡད་ནས་རང་ཡིད་བཞིན་ནོར་བུས་ད་ཞེ་ས་མ་ཞུས་ད་ང་རང་ཚོ་གི་གང་ལྟར་ཁོ་རང་ས་ཆ་དེ་གི་ནང་ལོགས་ཡོད་པའི་ཡིན་དུས་ཙམ་པ་ང་རང་ཚོ་དེ་ནས་སྐད་དེ་མ་སོང་ན་ཆེས་སུ་རྒྱབ་ཅིག་འོ་ད་ཅིག་ཞབས་རིམ་ཡག་པོ་ཅིག་འགྲུབ་ཀྱི་འདུག་བསམ་བསམ་འདྲ་པོ་དེ་ས་ཆ་དེ་ནས་ཏན་ཏན་ག་ཚོད་དགོས་རེད། ཕྱི་ལ་ཡ་སྟོན་ཐུབ་པ་ཅིག་དགོས་ཡ་དཔེ་གནད་འགག་ཆེན་པོ་འདྲ་པོ་ཅིག་ང་རང་ངོས་ནས་དེ་འདྲས་ཅིག་ཚོར་གྱི་འདུག་དེ་འདྲས་ཡིན་དུས་རྣམ་པ་ཚོ་དེ་ལ་མཉམ་ཞུགས་ཞེ་པོ་ཅིག་ཡག་པོ་གནང་སོང་། དེ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་དུང་ཡིན་པ་ཡིན་ན་ཡང་དེ་ནས་མ་ཚོགས་པ་ཁག་གོ་སྒྲིག་གནང་གི་རེད། སེ་ར་བྱེས་ཀྱི་དེ་ལ་ཆ་ཤས་ལེན་དགོས་ཡ་ཡོང་གི་རེད། དེ་འདྲས་ག་འདྲས་དགོས་ཀྱི་འདུག་ག་འདྲས་ཅིག་ཡོང་གི་འདུག་ན་ཡང་ང་རང་ཚོ་དེ་ལ་ཡ་དེ་དང་དེ་བཞིན་ནོ་ཞེས་བྱས་ནས་ཚང་མས་ཀྱི་ད་ག་འདྲ་ག་ཚོད་དགོས་རེད། སོ་སོ་སོའི་ནུས་པ་ལ་དཔག་པའི་རེད་བ། གང་ལྟར་དེ་ལ་ཅིག་ཞབས་རིམ་ནས་ཨེ་མིན་འགྲོ་ཐུབ་ཡ་ཅིག་ཚང་མས་ཀྱི་ཐུགས་ལ་བཞག་རོགས་གནང་ཟེར་ནས་ཞུ་ཡ་དང་། ད་ང་རང་ཚོ་ད་རིང་དེ་འདྲས་བྱས་ནས་འདུ་འཛོམས་གནང་བཞག་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས་གཙོ་བོ་ད་སྐྱབས་མགོན་ཡིད་བཞིན་ནོར་བུ་གི་སྐུ་སྒེར་གྱི་མཚན་མ་ངན་པ་ག་འདྲས་བརྗོད་པ་ཡིན་ནའི་དེ་ཡོངས་སུ་རྫོགས་པ་དེ་རྨེག་མེད་དུ་རང་སར་ཞི་ཡ་དང་། རྒྱལ་བ་ཡིད་བཞིན་ནོར་བུའི་ཞབས་པུས་སྨན་བཅོས་དེ་ཚོ་ཚད་དང་ལྡན་པ་ཡག་པོ་བྱས་ནས་ཡོང་རྗེས་གང་ལྟར་རྒྱལ་བ་ཡིད་བཞིན་ནོར་བུའི་ཞབས་པུས་ཀྱི་ནད་ག་འདྲས་ཅིག་ཡོད་པ་ཡིན་ན་དེ་ཡོངས་སུ་རྫོགས་པ་དེ་རྒྱུ་དང་། འོ་འདི་འདྲའི་གི་རྐྱེན་ངན་པ་ག་འདྲ་ཡོད་པ་ཡིན་ན་དེ་ཚོ་གང་ག་མྱུར་དུ་ཕར་གྲོལ་ནས་ནི་སེམས་ཁྲལ་ཡོང་ཡག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞེས་ནས་ཞུ་ཡ་གཅིག་དང་། ཞར་བྱུང་དུ་ད་ང་རང་ཚོ་སྐྱབས་རྗེ་དཔའ་རིས་རིན་པོ་ཆེ་ཡང་ད་ལྟ་ནད་མནར་སྙུང་གཞི་བཞེས་བྱས་ད་ལྟ་སྨན་བཅོས་གནང་གནང་བཞིན་པ་ཡིན་དུས་ཨ་ནི་ང་རང་ཚོ་ཚང་མས་གི་ད་ཅིག་གི་ནམ་ཞག་རྒྱུན་ལྡན་ནས་ཐུགས་སྨོན་གནང་དང་གནང་བཞིན་པ་རེད། ཨ་ནི་དེ་ལ་ཡང་མུ་མཐུད་ནས་ཐུགས་སྨོན་གནང་རོགས་གནང་ཞེས་ནས་ཞུ་ཡ་དང་། ཨ་ནི་ང་རང་ཚོ་དད་ལྡན་སྦྱིན་བདག་པད་མ་མཚམས་སྦྱོར་ལགས་ཀྱིས་ད་གིན་སྐོར་གསུམ་འདི་འདྲ་ཞིག་བྱས་ནས་ད་རིང་སྦྱིན་བདག་དེ་འདྲས་གནང་ཤག་ཁོང་ལ་ཡང་ག་སོགས་རེད་ཚང་མས་ཀྱི་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་དང་། ད་གིན་ཞལ་འདེབས་ཀློག་བཞག་པའི་གི་སེམས་ཅན་ཚེ་ལས་འདས་པ་ཇི་སྙེད་ཡོད་པ་ཡིན་ན་ཡང་དེ་རྣམས་ཀྱི་ད་ཚེ་འཁོར་བ་ཐོག་མ་མེད་པའི་སྡིག་ལྟུང་རྣམས་བྱང་ཞིང་དག་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་མྱུར་དུ་ཐོབ་ཡ་གི་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་དང་། ཚེ་དང་ལྡན་པ་རྣམས་ཀྱིས་རང་རང་གི་བསམ་པའི་འདོད་དོན་ག་འདྲས་བརྗོད་པ་ཡིན་ན་ཡང་དེ་ཚོ་གང་ག་མྱུར་དུ་འགྲུབ་ཡ་དང་། ནད་ཡམས་ན་ཚ་ལ་སོགས་པ་དང་དེ་འདྲའི་ག་འདྲས་ཡོད་པ་ཡིན་ན་ཡང་དེ་ཚོ་སེམས་ཁྲལ་ཡོང་ཡ། ཨ་ནི་ཡང་སོ་སོའི་གི་ཅིག་དོན་དག་ག་འདྲས་ཡོད་པ་ཡིན་ན་འདི་ཕྱི་ལེགས་ཚོགས་ཀྱི་དོན་དག་དེ་ཚོ་གང་ག་ཨ་ནི་གེགས་མེད་ལམ་འགྲོ་ཡོང་ཡ་གི་ཐུགས་སྨོན་གནང་རོགས་གནང་ཞེས་ནས་ཞུ་ཡ། ཞེས་འོ་ད་བ་དེ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། རྣམ་པ་ཚོ་གང་གས་ཨ་ནི་ཐུགས་སྨོན་མཚམས་སྦྱོར་མུ་མཐུད་ནས་ཡག་པོ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།